ཐོག་མར་ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། ཨ་ནི་ང་གི་དྲི་བ་དེ་ཨ་ནི་རྒན་རྒྱལ་མཆོག་ལ་ཡིན། ཨ་ནི་ཁོང་གིས་ཨ་ནི་སྒོམ་ཉམས་ལེན་གྱི་ཐོག་ནས་མང་པོ་ཞིག་གསུངས་གནང་སོང་། ད་འདི་གི་ཐོག་ནས་ང་ཚོ་སྒོམ་ཉམས་ལེན་དཔེ་ཆ་བཞག་ན་བ་ཡིན་ན། ཨ་ནི་སྙིང་རྗེ་སྒོམ་པ་ལ་བརྟེན་ནས་ཨ་ནི་ཀླད་པའི་གནས་སྟངས་མི་འདྲ་བ་ཡོང་ཡ་དང་། དེ་ད་ག་ནང་བཞིན་གྱི་ཨ་ནི་དཔེ་ཆ་བཞག་ན་འདི་འགྱིག་དམ་འདྲ་བོ་ཞིག་ལ་ང་ཚོ་ཡུན་རིང་པོ་ཟླ་བ་ཁ་ཤས་ཤིག་དཔེ་མིག་རྩེ་གཅིག་ཏུ་བལྟས་ནས་ཨ་ནི་འགྱིག་དམ་གཅིག་ལ་བལྟས་ནས་བསྡད་འོང་དུས་ཙ་ནས་ཨ་ནི་ཀླད་པའི་གནས་སྟངས་མི་འདྲ་བའི་ཐོག་ནས་ཁོ་གི་སྙིང་རྗེ་སྒོམ་འདུག་ཁོ་གི་ཨ་ནི་འདི་སྒོམ་དེ་སྙིང་རྗེ་སྒོམ་མི་འདུག་ལབ་ཡ་དེ་ཀླད་པའི་གནས་སྟངས་མི་འདྲ་བ་ལ་བརྟེན་ནས་ཨ་ནི་ཚན་རིག་པ་ཚོ་གིས་དེ་ཉམས་ཞིབ་ལ་བརྟེན་ནས་ཨ་ནི་གསུང་ཐུབ་ཀྱི་རེད་པས་ལབ་ནས་འདི་དྲི་བ་ཞུ་ཡ་ཡིན། So the question is that you have done a compassion-based meditations and measured the changes in the brain activities, and also you have done this attention-based meditations and compare what is the changes in the brain. So when you see this kind of changes, how you can correlate these changes to the actual states of the mind? That's a really good question. The short answer is, at the moment, we really cannot correlate that to the mind, even though some other scientists may make it sound like we can. It's impossible, really, based on a brain measurement, to do what's called the reverse inference and to determine what was going on in the mind. So I think that's not really what we're trying to do here. Instead, it's really to see if there's any, like, what are the neural mechanisms, what's happening inside the brain with these practices, and leaving the question of the mind aside for now and just looking at the brain itself. བྱས་ཙང་ད་འདི་ཨ་ནི་100%ཐམ་པ་ཨ་ནི་གནས་ཚུལ་འབྲེལ་བ་ཡོད་པ་ཅིག་ཨ་ནི་བཤད་ཐུབ་མ་རེད། ད་སྤྱིར་བཏང་ཨ་ནི་ཁོང་ཚན་རིག་གི་སྡེ་ཚན་ཁ་ཤས་ཀྱིས་ཨ་ནི་ཅིག་གི་ཀླད་པའི་གི་གནས་བབ་འགྱུར་བ་ཕྱིན་པ་ལ་བརྟེན་ནས་ཨ་ནི་སེམས་ཀྱི་གནས་བབ་འདི་འདྲས་ཅིག་ཡོད་ཡོང་སྲིད་ཀྱི་རེད་མ་རེད་ཟེར་ཡ་འདི་འདྲས་སྐད་ཆ་བཤད་སྲིད་རེད། དེ་ནི་ཡིན་པས་ན་ཨ་ནི་འདི་ཆ་ཚང་བ་ཅིག་བཤད་ཐུབ་ཐབས་ཡོད་མ་རེད། ད་ག་རེ་མཐོང་ཐུབ་པ་ག་རེ་ཤེས་ཐུབ་ཡ་འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་ལབ་ཡིན་པས་ན་ཨ་ནི་འདི་འདྲས་ཀྱི་ཨ་ནི་ད་ལྟ་ཅིག་ཏིང་ངེ་འཛིན་དང་སྙིང་རྗེ་ལ་སོགས་པའི་གི་ཨ་ནི་སྒོམ་ཉམས་ལེན་བྱེད་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ཀླད་པ་རང་གི་ཐོག་ལ་ཨ་ནི་ཅིག་ཀླད་པའི་གི་གནས་བྱེ་བྲག་པ་ག་བ་ག་བ་ལ་འགྱུར་བ་འགྲོ་གི་འདུག་ཨ་ནི་ཀླད་པའི་གི་ཨ་ནི་འགྱུར་བ་འགྲོ་བའི་གི་ཨ་ནི་འགྲོ་སྟངས་ག་འདྲས་རེད་འདུག་དེ་ཚོ་ལ་ཨ་ནི་ལྟ་ཡག་ཙམ་ཅིག་ད་ལྟ་གཙོ་བོ་ཆགས་བསྡད་ཡོད་རེད། I have a few more things. I think because when you measure activity in the brain, that's exactly the kind of objective measure that science has been, you know, good at, like a third person perspective. And I really think that's why, because we don't have access directly to the mind, that's why I think we need to develop new methods in science that do include the first person perspective of the person, the subject, because they're the only one that can tell us what's going on in their mind. And so that's really the purpose of these new methods like neurophenomenology, in which we really would like to combine both the first person experience and the third person measurement. But it's barely starting to happen now. So this is like a future development for science. བྱས་ཙང་ཀླད་པའི་གི་ནང་ལོགས་ལ་ཨ་ནི་འགྱུར་བ་ག་རེ་འགྲོ་གི་འདུག་ཨ་ནི་གཅིག་གི་དེ་ཚོ་ཨ་ནི་རླབས་དང་གཅིག་འགྱུར་བ་དེ་ཚོ་ཨ་ནི་ཚད་འཇལ་ཡོང་ཡ་འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་ལབ་ཡིན་པས་ན་ཨ་ནི་ནམ་རྒྱུན་ཚན་རིག་གི་ནང་ལོགས་ལ་ཨ་ནི་གཅིག་གི་ཡུལ་གྱི་གནས་ཚུལ་ད་ཚད་འཇལ་སྟངས་ཀྱི་བརྟག་དཔྱད་ཀྱི་ཐབས་ལམ་ཅིག་ཡོད་རེད་བ། བྱས་ཙང་ཨ་ནི་ཡུལ་གྱི་གནས་ལུགས་གཞི་བཞག་པའི་བརྟག་དཔྱད་ཀྱི་ཨ་ནི་ཐབས་ལམ་འདི་ཆགས་བསྡད་ཡོད་རེད། བྱས་ཙང་འདིའི་ཐོག་ལ་ཨ་ནི་ཚན་རིག་པ་ཚོས་ཀྱིས་ཨ་ནི་ད་བརྟག་དཔྱད་ཡག་པོ་བྱེད་ཐུབ་ཡོད་རེད། བྱས་ཙང་ང་ཚོ་དམིགས་ཡུལ་ཁོ་ར་ཨ་ནི་ཀླད་པ་ལ་དང་པོ་བལྟ་དགོས་ཡ་འདི་རེད། ཡིན་པས་ན་ཨ་ནི་དེ་འདྲའི་གི་ཨ་ནི་ཀླད་པའི་གི་ཨ་ནི་ཆ་ཤས་འདི་ལ་བལྟས་བྱས་ཨ་ནི་འདི་དང་ཨ་ནི་སེམས་ཀྱི་ཨ་ནི་འབྲེལ་བ་ག་རེ་ཡོང་གི་འདུག་འདི་ཧ་གོ་བ་བྱེད་པ་ལ། ཨ་ནི་སྐྱེ་བོ་དང་པོའི་གི་བརྟག་ཐབས་ཟེར་གྱི་ཡོད་ནི་རེད། ཨ་ནི་ཡུལ་ཅན་བློའི་གི་ཨ་ནི་གནས་ཚུལ་འདི་བརྟག་དཔྱད་ཀྱི་ཆ་ཤས་འདིའི་ནང་ལོགས་ལ་ཨ་ནི་ཚུད་ཐུབ་པ་ཅིག་ཨ་ནི་བྱེད་དགོས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ལ་ཨ་ནི་ཅིག་འདི་འདྲའི་གི་ཨ་ནི་ཡུལ་ཅན་བློའམ་སྐྱེ་བོ་གང་ཟག་དང་པོའི་གི་ཨ་ནི་ད་མྱོང་བ་བརྟག་དཔྱད་ཀྱི་ཐབས་ལམ་ནང་ལ་ཚུད་པའི་གི་ཨ་ནི་བརྟག་དཔྱད་ཀྱི་བྱེད་སྟངས་དེ་ཚོ་ད་ལྟ་ད་ཅིག་འགོ་བཙུགས་བཞིན་པ་འདྲ་བོ་ཅིག་དང་འགོ་ཚུགས་ཡོང་བའི་གནས་སྐབས་སུ་ཆགས་ཀྱི་ཡོད་རེད། བྱས་ཙང་ད་འདི་ག་རེ་ཟེར་ན་མ་འོངས་བརྟག་དཔྱད་ཀྱི་ད་མ་འོངས་པའི་གི་ཚན་རིག་བརྟག་དཔྱད་ཀྱི་ད་ག་ལ་བར་ད་ལམ་ཁ་འདྲ་བོ་ཅིག་ད་ད་ལྟ་གཉིས་པའི་གི་ཨ་ནི་འགོ་བཙུགས་པའི་གི་གནས་སྐབས་སུ་ཆགས་ཀྱི་ཡོད་རེད། མཁས་དབང་རྣམ་པ་ཚོ་དང་ཚོགས་ཞུགས་ཡོངས་ལ་ཡང་ཨ་ནི་ཁམས་བདེ་འཚམས་འདྲི་ཞུ་གི་ཡོད། ངས་བཀའ་འདྲི་ཞུ་བ་དེ་དེ་ཡིན། རྒན་ལགས་ཁོང་གི་ད་རང་གཏམ་བཤད་ནང་ལ་ཡ་ཨ་ནི་ཉམས་ཞིབ་པ་རྣམ་པ་ཚོས་ཨ་ནི་ཉམས་ཞིབ་བྱས་པ་བརྒྱུད་སྒོམ་སྒྲུབ་བྱེད་སྙིང་དང་མ་བྱེད་སྙིང་གི་ཨ་ནི་བར་ལ་ཡ་ཁྱད་པར་ཆེན་པོ་འདུག་ཨ་ནི་སྒོམ་སྒྲུབ་བྱེད་སྙིང་དེ་ཚོས་ཨ་ནི་ཀླད་པ་ལ་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་གི་འདུག་གསུངས་སོང་། དེ་འདྲ་ཡིན་ཙང་ཨ་ནི་ངས་བཀའ་འདྲི་ཞུ་བ་གཙོ་བོ་དེ་ག་རེ་ཟེར་ན། སྒོམ་སྒྲུབ་བྱེད་སྙིང་ཚོ་ཁོ་རང་ཚོས་ཉམས་ཞིབ་བྱས་པ་བརྒྱུད་སྒོམ་སྒྲུབ་གནང་མཁན་ཚོས་ཨ་ནི་སྒོམ་སྒྲུབ་གནང་ཡ་དེ་ག་རེ་གནང་གི་ཡ་ར། ཚད་མེད་བཞི་དང་ཨ་ནི་ད་ག་ནང་བཞིན་གྱི་དྲན་པ་ཉེར་བཞག་བཞི། ཨ་ནི་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་འདི་ཚོ་ལ་ཡ་སྒོམ་སྒྲུབ་གནང་གི་ཡ་རེད་གསུངས་སོང་། བྱས་ཙང་ངས་ད་གཙོ་བོ་བཀའ་འདྲི་ཞུ་འདོད་པ་དེ་ཁོ་རང་ཚོ་སྒོམ་སྒྲུབ་གནང་མཁན་དེ་ཚོས་ཨ་ནི་སྒོམ་སྒྲུབ་གནང་པའི་འབྲས་བུ་དེ་ལ་ཡ་ཨ་ནི་ཚད་མེད་བཞི་དང་དྲན་པ་ཉེར་བཞག་བཞི། ཨ་ནི་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད། ཨ་ནི་ད་ག་ནང་བཞིན་ཞི་གནས་ལ་སོགས་པ་སྒོམ་སྒྲུབ་གནང་ནས་ཨ་ནི་དེ་གའི་གི་འབྲས་བུ་ཐོན་པ་བྱུང་ཡོད་དམ་མེད། གལ་སྲིད་འབྲས་བུ་ཐོན་པ་བྱུང་ཡོད་ན་ཨ་ནི་དཔེ་མཚོན་ཅིག་གསུང་རོགས་གྱིས། གལ་སྲིད་འབྲས་བུ་ཐོན་པ་བྱུང་མེད་ན་ཨ་ནི་ཀླད་པ་ལ་འགྱུར་བ་ཕྱིན་ཤག་གསུང་ཡ་དེ་ཨ་ནི་ཀླད་པ་ཨ་ནི་ཅིག་རྒྱ་ཆེ་རུ་ཕྱིན་ཤག་ཟེར་ཡ་དེ་དང་ཡང་མིན་ན་ཨ་ནི་རྒྱ་མ་མང་རུ་ཕྱིན་ཤག་ཟེར་ཡ་དེ་ཡིན་ན་མིན། འོ་འདི་འདྲ་ཅིག་བཀའ་འདྲི་ཞུ་འདོད་ཡོད། ཐུགས་རྗེ་གནང་། I think, if I have understood, then the question is, when you do this kind of compassion-based and attention-based, and also generating bodhicitta, do you do that? Kind of meditational practices and compare between those who have the experience of these practices with those who don't have the experience of this kind of practices. So actually, among those who have the experience of these contemplative practices or the meditations, when you say that they have a kind of more brain activities in certain areas of the brain, do you see corresponding changes or the differences in their behavior? If not, then how you can relate those changes with their behavior? Yeah, that's another very good question. The study that looked at expert practitioners that was done by Richie Davidson did not look at behavioral measures, as far as I know, or at least they did not report them in their publication. So that's definitely a good question. I think the more recent studies looking at the effects on beginners, you know, before and after 8 weeks of this type of training, we are actually starting to look at that. One other study that I was involved with recently did exactly that, training people for 8 weeks in compassion meditation and looking at behavioral changes. And in that case, what we did is that we tricked people in a situation that they did not know they were being studied for. And essentially, we had them sit in chairs, and then some person would come in walking on crutches and looking like they were in pain. And we wanted to see whether they would give up their seat or not. And interestingly, after the training, people were much more likely to give up their seat than people who had not done this training. So indeed, these behavioral measures are really important. And then the next step is, do we correlate that? How do we correlate that with brain response? So these two studies are unfortunately different studies, so we don't have the same measures, the brain and the behavioral measures, in the same participants at the moment, but that's definitely something we want to try very soon. བྱས་ཙང་ད་ལྟ་ཨ་ནི་སྒོམ་སྒྲུབ་ཉམས་ལེན་ཨ་ནི་རྒྱུན་རིང་པོ་བསྟེན་མྱོང་མཁན་དེ་ཚོའི་གི་ཐོག་ལ་ཨ་ནི་བརྟག་དཔྱད་བྱེད་མཁན་དེ་ད་ལྟ་རྒན་རི་ཆར་ཌེ་ཝི་སན་ཁོ་རང་གིས་བྱས་ཡོད་རེད། བྱས་ཙང་ཨ་ནི་ཁོ་རང་གིས་ཨ་ནི་ཅིག་སྒོམ་སྒྲུབ་ཉམས་ལེན་ཉམས་མྱོང་རྒྱུན་རིང་པོ་ཡོད་མཁན་དེ་ཚོའི་ཐོག་ལ་བརྟག་དཔྱད་བྱེད་དུས་ཙམ་པ་ལ་ཁོང་ཚོའི་གི་ཀླད་པའི་གི་གནས་མ་འདྲ་བ་ག་རེ་འདུག་ཨ་ནི་ལས་ཀ་བྱེད་སྟངས་མ་འདྲ་བ་ག་རེ་འདུག་འདི་བལྟས་པ་ཙམ་མ་གཏོགས་ཨ་ནི་ཀླད་པའི་གི་གནས་མ་འདྲ་བ་འདི་དང་ཨ་ནི་ཁོང་ཚོའི་གི་ཨ་ནི་ཉིན་རེའི་གི་རྣམ་འགྱུར་སྟོན་སྟངས་ལ་ཨ་ནི་འགྱུར་བ་ཕྱིན་ཡོད་མེད་དང་ཨ་ནི་ཁྱད་པར་ཡོད་མེད་འདིའི་ཐོག་ལ་ཨ་ནི་ཅིག་གཤིས་སྤྱོད་དང་ཨ་ནི་ཀླད་པའི་གི་གནས་འདི་གཉིས་གོ་བསྡུར་བྱེད་ཡ་གི་བརྟག་དཔྱད་འདི་འདྲ་བྱས་ཡོད་མ་རེད། ཡིན་པས་ན་ཨ་ནི་ང་ཚོའི་གི་ད་ལྟ་ད་ལས་དང་པོ་བ་ཟེར་གྱི་རེད་བ། བྱས་ཙང་དང་པོ་སྔོན་ལ་སྒོམ་གྱི་ཉམས་མྱོང་ཅིག་མེད་མཁན་དེ་ཚོ་ཨ་ནི་བདུན་ཕྲག་8ཀྱི་རིང་གང་ལ་ཨ་ནི་སྒོམ་བྱེད་རྒྱུ་བྱས། དེ་རྗེས་ལ་ཨ་ནི་འགྱུར་བ་ག་རེ་ཕྱིན་འདུག་མི་འདུག་ཀླད་པའི་ལྟ་གི་ཡོད། ད་ལྟ་འདི་བལྟས་པའི་སྐབས་སུ་ལ་ང་ཚོ་ད་ཀླད་པའི་ནང་ལོགས་ལ་ཨ་ནི་འགྱུར་བ་ག་རེ་ཕྱིན་འདུག་འདི་བལྟས་པ་ཙམ་མ་ཡིན་པ་ཨ་ནི་ཁོང་ཚོའི་གི་ཉིན་རེའི་གི་ཨ་ནི་ད་གཤིས་སྤྱོད་ཀྱི་ནང་ལོགས་ལ་ཨ་ནི་འགྱུར་བ་འདུག་མི་འདུག་ང་ཚོ་གི་ད་ལྟ་བརྟག་དཔྱད་བྱེད་ཀྱི་ཡོད་རེད། བྱས་ཡོད་རེད། བྱས་ཙང་ད་ སྒོམ་འདི་བྱས་ཚར་བའི་བདུན་ཕྲག་བརྒྱད་ཀྱི་སྒོམ་བྱས་ཚར་བའི་གི་རྗེས་ལ་ཨ་ནི་ཁྱེད་རང་སང་ཉིན་ནས་སྤྱོད་པ་ཡག་པོ་ཆགས་འདུག་མི་འདུག་ཨ་ནི་ང་ཚོ་ལྟ་གི་ཡིན་ད་ལབ་ཡིན་པས་ན་ཁོང་ཚོ་ཡག་པོ་མེད་ན་ཡག་པོ་ཡོད་མདོག་མདོག་བྱེད་སྲིད་ཀྱི་རེད་བ། བྱས་ཙང་དེ་ཡིན་དུས་ཙམ་པ་ལ་ཁོང་ཚོ་བརྟག་དཔྱད་བྱེད་ཀྱི་ཡོད་ཁོ་རང་ལབ་ཀྱི་མ་རེད། བྱས་ཙང་མ་ལབ་བྱས་བྱས་འདུག་སེ་མོ་ཊ་དང་རི་ལི་དེ་འདྲའི་ནང་ལ་བཞག་བཞག་དུས་ཙམ་པ་ལ་ཨ་ནི་གཅིག་མི་དེ་འདྲའི་རྐང་པ་ནད་པ་མེད་ན་ཡིན་མདོག་མདོག་བྱས་བྱས་ནང་ལོགས་འཛུལ་བཅུག་གི་ཡོད་རེད། བྱས་ཙང་དེ་འཛུལ་དུས་མིའི་བརྟག་དཔྱད་བྱེད་ས་དེ་གས་ཁོ་མི་རྐང་པ་ནད་པ་ཡིན་མིན་དངོས་གནས་ཡིན་མིན་ཧ་གོ་གི་ཡོད་མ་རེད་བ། བྱས་ཙང་མེད་དུས་ཙམ་པ་ལ་ཨ་ནི་ཕར་སྐྱོད་དེ་ནད་པ་རེད་ཤག་བསམ་དུས་ཙམ་པ་ལ་དེ་ལ་ཅིག་སོ་སོའི་རྐུབ་བཀྱག་དེ་སྤྲད་ཀྱི་འདུག་མི་འདུག་ག་ཚོད་སྤྲད་ཀྱི་འདུག་འདི་ཨ་ནི་སྤྲད་ཡ་འདི་ཨ་ནི་སྔོན་མ་དང་ཨ་ནི་སྒོམ་རྒྱག་ཚར་བའི་རྗེས་ལ་ཨ་ནི་ཁྱད་པར་འདུག་མི་འདུག་ལྟ་དུས་ཙམ་པ་ལ་ཨ་ནི་ཁྱད་པར་ཡོང་གི་འདུག་ཨ་ནི་བདུན་ཕྲག་བརྒྱད་ཀྱི་ཨ་ནི་ད་ཅིག་དེ་འདྲའི་སྙིང་རྗེ་དང་ཡེ་ཤེས་ཀྱི་སྒོམ་ཉམས་ལེན་བྱས་ཚར་བའི་རྗེས་ལ་ཨ་ནི་ཅིག་སོ་སོའི་གི་རྐུབ་བཀྱག་དེ་མི་ནད་པ་ཅིག་ལ་སྤྲད་ཡ་འདི་ཨ་ནི་ཤུགས་ཆེ་ཡ་ཡོང་གི་འདུག་ལ། བྱས་ཙང་རྩ་བའི་གི་ཆ་ནས་ད་ལྟའི་གི་ཨ་ནི་ད་ལྟ་ཀླད་པའི་གི་ནང་ལོགས་ལ་ཨ་ནི་བྱ་བ་བྱེ་བྲག་པ་གཅིག་ལ་བརྟེན་ནས་ཨ་ནི་འགྱུར་བ་འགྲོ་གི་འདུག་མི་འདུག་ལྟ་ཡ་དེ་དང་ཨ་ནི་ཤེས་སྤྱོད་ཀྱི་ནང་ལོགས་ལ་འགྱུར་བ་ག་འགྲོ་གི་འདུག་མི་འདུག་འདི་ལྟ་ཡ་གཉིས་དེ་བརྟག་དཔྱད་ཀྱི་ཨ་ནི་སྡེ་ཚན་འདྲ་བོ་མ་འདྲ་བ་གཉིས་ཆགས་བསྡད་ཡོད་རེད། མཉམ་འབྲེལ་གྱི་ཨ་ནི་བརྟག་དཔྱད་ད་ལྟ་དཀོན་པོ་ཡོད་རེད། ཡིན་པས་ན་ད་ང་ཚོ་ཁ་ཕྱོགས་འདིའི་ཕྱོགས་ལ་འགྲོ་བསྡད་ཀྱི་ཡོད། How do you, I'm just playing the skeptic, how do you know that these physiological changes and maybe associated behavioral changes are actually connected with Buddhist practices of meditation and compassion, as opposed to, say, if you just had some relaxation technique that was independent of any religious tradition? You know, imagining people are uptight or relaxed, and when they're relaxed, their brain changes and they're more amenable to sensitivity to emotional states. དེ་ཚོ་རྒན་ལགས་ཁོ་རང་གི་དྲི་བ་འདི་ག་རེ་ལབ་ཡིན་པས་ན་ནི། ད་ལྟ་སྒོམ་ཉམས་ལེན་དང་དེ་འདྲའི་ལ་བརྟེན་བྱས་ཨ་ནི་ཀླད་པའི་ནང་ལོགས་ལ་འགྱུར་བ་འགྲོ་གི་ཡོད་རེད། དེ་ག་ནང་བཞིན་ཨ་ནི་འདི་ལ་བརྟེན་བྱས་ཨ་ནི་མིའི་གི་ཨ་ནི་རྣམ་འགྱུར་དེ་དང་གཤིས་སྤྱོད་ལ་འགྱུར་བ་འགྲོ་གི་ཡོད་རེད་ཟེར་ཡ་འདི་གཉིས་གཉིས་ད་ལྟ་ཨ་ནི་མགོ་ག་འདྲས་གཏུག་གི་ཡོད་རེད། 100%་ཐམ་པ་ཨ་ནི་འདི་གཉིས་ཀྱི་བར་ལ་ད་ག་རེ་རྒྱུ་འབྲས་ཀྱི་འབྲེལ་བ་འདྲ་བོ་ཅིག་ག་འདྲས་ཤིག་གྲུབ་ཀྱི་ཡོད་རེད། གཅིག་བྱས་ན་འདི་འདྲས་ཡིན་སྲིད་ཀྱི་རེད་བ། དཔེ་ཆ་བཞག་པ་ཡིན་ན་ཨ་ནི་མིའི་ད་ལྟ་གཤིས་སྤྱོད་ཀྱི་ཐོག་ལ་མིའི་རྐུབ་བཀྱག་སྤྲད་མཁན་དང་ཡག་པོ་བྱེད་མཁན་དེ་གཅིག་བྱས་ན་ཨ་ནི་ཁོ་རང་གཅིག་གི་གནས་སྟངས་འདིའི་སྐབས་སུ་ལ་ཨ་ནི་འདི་སྔོན་ལ་ད་ཅིག་ལྷོད་ལྷོད་འདྲ་བོ་བྱས་ད་ཨ་ནི་སེམས་ཁམས་བདེ་བོ་ཡོད་པའི་གི་ཨ་ནི་གནས་སྐབས་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་རྐུབ་བཀྱག་སྤྲད་ཡ་ད་དེ་འདྲས་ཀྱི་ཨ་ནི་གཤིས་སྤྱོད་ཀྱི་ནང་ལ་འགྱུར་བ་དེ་ཕྱིན་པ་ཡིན་སྲིད་ཀྱི་རེད་བ་བྱས་ཙང་། Yeah, that's another great question. Indeed, even some people even believe in the field that it's all about relaxation and there's nothing more going on. But so in these studies, we did not control for that. We did not have a control group doing just relaxation. But there are studies going on right now at MGH, for example, that compare meditation and relaxation. And they did find, I mean, again, this is really preliminary, but it seems like there are changes, and in their case, they looked at changes in epigenetics and basically protein expression that showed that it's different, so there's something else going on. It's not just about the relaxation. But again, I think we need many more studies that really compare these things. So, yeah, that's a great point. བྱས་ཙང་ད་ཅིག་རྒན་ལགས་ཁོ་རང་གི་དྲི་བའི་ནང་ལོགས་གཅིག་ཡང་ངས་ཆད་ཤག་གཅིག་བྱས་ན་ཨ་ནི་གཅིག་གི་ད་ལྟ་ནང་ཆོས་ཀྱི་ཨ་ནི་སྒོམ་ཉམས་ལེན་བྱེད་པ་འདི་ཚོ་ཙམ་གྱི་རྒྱུ་མཚན་དུ་མ་ཡིན་པ་ཨ་ནི་སོ་སོ་སོ་གི་གཅིག་ད་གནས་ཚུལ་འདྲ་བོ་རྟོགས་པ་སད་བྱས་རྟོགས་སད་བྱུང་གི་གནས་ཚུལ་གཅིག་ཨ་ནི་ད་རྟོགས་སད་བྱུང་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཡག་པོ་བྱེད་ཡ་དེ་འདྲས་ཨ་ནི་ཆགས་པ་ཡིན་སྲིད་ཀྱི་རེད་བ་ལབ་ནས་དྲི་བ་བཀོད་སོང་། བྱས་ཙང་དེ་ཡིན་ཙམ་པ་ལ་འོང་རེད་གསུངས་སོང་བ། བྱས་ཙང་དེ་ཡིན་དུས་ཙམ་པ་ལ་ཨ་ནི་གཅིག་འདི་འདྲས་ཀྱི་ཨ་ནི་གཅིག་ད་སོ་སོ་སོ་གི་ཨ་ནི་ནང་ཆོས་དང་དེ་འདྲའི་སྒོམ་ཉམས་ལེན་བྱེད་པ་འདིའི་རྒྱུ་མཚན་མ་ཡིན་པ་སོ་སོ་སོ་གི་གནས་སྟངས་གཅིག་གི་འོག་ལ་ཨ་ནི་ད་རྟོགས་པ་འདྲ་བོ་ཞིག་སད་བྱས་འོ་ད་འདི་རེད་ཤག་རི་ཡ་ལའི་ཟེ་ཤན་འདྲ་བོ་ཞིག་ལབ་ཀྱི་འདུག་གནས་ཚུལ་གཅིག་ད་ག་ལ་བར་ད་གོ་བ་རྟོགས་པའི་སྒོ་ནས་ཨ་ནི་ཡང་འགྱུར་བ་དེ་འདྲ་ཡོང་གི་ཡོད་པ་འདི་དབྱེ་བ་ཕྱེ་ཡ་ཨ་ནི་ཁག་པོ་ཡོད་རེད། སྤྱིར་བཏང་ཨ་ནི་ད་ལྟ་ཅིག་ང་ཚོ་ཨེ་པི་ཇེ་ནེ་ཊིག་སི་ལབ་ཡ་བརྗོད་པ་བྱས་ཙང་ཨ་ནི་རིགས་རྫས་ལས་བརྒལ་བའི་གི་ཨ་ནི་གནས་ཚུལ་ཟེར་ཡ་བྱས་ཙང་ཕ་མི་ཐོག་ནས་ཨ་ནི་མི་ཐོག་ལ་མ་བརྟག་དང་ཨ་ནི་དེ་ཚོའི་སྐོར་ལ་ད་ལྟ་བརྟག་དཔྱད་བྱེད་ཡ་དང་ཨ་ནི་དེ་ཚོ་དང་ད་ལྟ་ཨ་ནི་ཅིག་ག་རེ་ད་རྟོགས་སད་ཟེར་ཡ་དེ་ཚོ་ཨ་ནི་མཉམ་དུ་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ཨ་ནི་རྟོགས་སད་ཀྱི་ལས་ཀ་བྱེད་སྟངས་འདི་དང་ཨ་ནི་ཏིས་མ་འདྲ་བ་ཡོད་པ་ཆགས་བསྡད་ཡོད་རེད་འགྲོ་གསུངས། There are some excellent questions from the audience, so I'm going to take the mic away from the geshes for a minute. We get a couple of questions here. So I'm guessing this is directed towards Gael. So by meditating on compassion, we can produce chemical changes in the amygdala. So can we also produce the same chemical changes by using drugs? And I'm guessing by extension, therefore, can you just get the results in increased compassion by just taking some drugs? བྱས་ཙང་དྲི་བ་དེ་ག་རེ་ལབ་ཡིན་པས་ན་ཨ་ནི་སྙིང་རྗེ་གི་སྒོམ་ཉམས་ལེན་བྱེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁམས་གཟིགས་ཀླད་ཤུ་ཟེར་ཡ་དེའི་ནང་ལོགས་ལ་ཨ་ནི་རྫས་ཀྱི་ཨ་ནི་འགྱུར་བ་གཏོང་ཐུབ་ཀྱི་ཡོད་རེད། དེ་ག་ནང་བཞིན་ཨ་ནི་ང་ཚོ་ད་ལྟ་ཨ་ནི་ཅིག་སྨན་དེ་འདྲས་ཟས་བྱས་ཡང་ཁམས་ཚིག་ཀླད་ཤུའི་ནང་ལོགས་ལ་ཨ་ནི་རྫས་དེ་ཚོ་གི་ཨ་ནི་འགྱུར་བ་བཏང་ཐུབ་ཀྱི་ཡོད་རེད་བ། བྱས་ཙང་དེ་སླེབས་ཙམ་པ་ད་དེའི་གི་ཨ་ནི་སྐོར་ལ་རྒྱུད་ཀྱི་གོ་རྒྱུའི་དྲི་བ་དེ་ག་རེ་ལབ་ཡིན་པས་ན་ཨ་ནི། སྨན་གྱི་རྫས་ཟས་པའི་གི་ཐོག་ནས་ཨ་ནི་ཅིག་ཁམས་ཚིག་ཀླད་ཤུའི་གི་ནང་ལོགས་ལ་ཨ་ནི་ཅིག་རྫས་གློད་སྟངས་དེ་ཚོ་འགྱུར་བ་ལས་ཀ་བྱེད་སྟངས་འགྱུར་བ་བཏང་བྱས་ཨ་ནི་སྙིང་རྗེ་ཆེར་སྐྱེ་ཐུབ་ཡ་གི་གནས་སྟངས་དེ་འདྲ་ཡོང་སྲིད་ཀྱི་རེད་པས། That's another great question. So again, I want to emphasize that what we measure in the brain is not measuring the mind. So many different types of changes can actually look the same in a brain measure, and that would be caused by completely different things. So indeed, there exist drugs that will reduce amygdala response to emotions, but probably through completely different mechanisms, or at least we don't know if they could be the same mechanisms, that could be different. I'm talking about drugs like antidepressants, for example. So I think we need to be very careful to not do the reverse inference. Just because we see a decrease in amygdala response, that's all we can say. We can't then infer, oh, the person had, you know, more or less suffering or more or less compassion. We really can't say that at this point. So yes, there are drugs that affect the brain in similar ways, but I don't believe that's through similar mechanisms or that it means the same thing at all. བྱས་ཙང་རེད། ཨ་ནི་ཀླད་པའི་གི་གནས་བྱེ་བྲག་པ་ད་ཁམས་ཚིག་ཀླད་ཤུ་ལ་སོགས་པ་གང་ཡང་རུང་བ་ཅིག་གི་ནང་ལོགས་ལ་ཨ་ནི་འགྱུར་བ་ཡོང་བའི་སྐབས་སུ་ལ་ཨ་ནི་འགྱུར་བ་གཏོང་སྟངས་འདི་ཨ་ནི་ཐབས་ལམ་མ་འདྲ་བ་མང་པོ་ཅིག་ནས་ཨ་ནི་ཡོང་ཆོག་གི་ཡོད་རེད། འགྱུར་བ་བྱེ་བྲག་པ་གཅིག་ཡིན་པས་ན་དཔེ་ཆ་བཞག་ན་སྒོམ་གྱི་ཐོག་ནས་འགྱུར་བ་གཏོང་ཐུབ་ཡ། དེ་ག་ནང་བཞིན་ད་སྨན་དང་ལ་སོགས་པའི་འདི་འདྲའི་ཐོག་ནས་འགྱུར་བ་གཏོང་ཐུབ་ཡ་ཡོང་གི་རེད། འགྱུར་བ་ཡོང་ཡ་དེ་ཨ་ནི་གཅིག་པ་ཆགས་ཀྱི་ཡོད་རེད། དེ་ནི་ཡིན་པས་ན་འགྱུར་བ་ཡོང་སྟངས་དང་འགྱུར་བ་ཡོང་སའི་གི་ཨ་ནི་རྩ་ལམ་དེ་ཚོ་ཨ་ནི་གཅིག་པ་ཆགས་ཀྱི་ཡོད་དང་ཐ་དད་ཆགས་ཀྱི་ཡོད་ཟེར་ཡ་དེ་ཨ་ནི་ང་ཚོ་བཤད་ཐུབ་མ་རེད། དེ་ག་ནང་བཞིན་ཨ་ནི་ང་ཚོ་གི་ཀླད་པ་ལ་བརྟག་དཔྱད་བྱས་བྱས་ཀླད་པ་ལ་ཚད་འཇལ་དུས་ཙམ་པ་ལ་ཀླད་པ་ལ་བརྟག་དཔྱད་དང་ཚད་འཇལ་གྱི་ཡོད་རེད་མ་གཏོགས་ང་ཚོས་གི་ཨ་ནི་ཤེས་པ་ཟེར་ཡ་དེ་ལ་ཨ་ནི་བརྟག་དཔྱད་དང་ཚད་འཇལ་གྱི་ཡོད་མ་རེད། བྱས་ཙང་དེ་ལབ་དུས་ཙམ་པ་ལ་ཀླད་པའི་གི་ནང་ལོགས་ལ་ཨ་ནི་འགྱུར་བ་བྱེ་བྲག་པ་གང་ཡང་རུང་བ་ཅིག་མཐོང་བའི་གི་རྒྱུ་མཚན་བྱས་ནས་ཨ་ནི་ད་འདི་མི་དེ་ཨ་ནི་སེམས་པ་སྐྱིད་པོ་ཡོང་གི་འདུག་ཨ་ནི་སེམས་པ་སྐྱིད་པོ་ཡོང་གི་མི་འདུག་ཨ་ནི་ཁོ་ད་སྙིང་རྗེ་ཆེ་རུ་ཕྱིན་ཤག་ཆུང་རུ་ཕྱིན་ཤག་ཟེར་ཡ་གི་ད་ག་རེ་ད་རྗེས་དཔག་གི་ཨ་ནི་ཚད་མ་སྒྲུབ་སྟངས་རིག་པ་འདི་ཨ་ནི་འགྲིག་མ་རེད་གསུངས་སོང་། So one more question from the audience. This is, I'm going to actually see if both the Geshes and the speakers this morning can address it. It's a fantastic thought experiment. If we exchange the amygdala of two persons, one who is an expert in Lojong or another training practice, and another without any practice, will it have the same effect? So I'm guessing what it means, independent of what the effect is, so if you do an amygdala transplant from a practiced, you know, meditator to someone who's not, will they have the same advantages as the person who has spent zillions of hours? So, I mean, I think that's a fantastic question. It's a great question. Should I start or? Yeah, please. And then we can ask the Geshes too. So that's a great question. I think we have to watch out also how we interpret looking at a particular location in the brain, because it's impossible to think of the amygdala as an independent entity, like a little organ in the brain. The amygdala is connected to many, many other parts of the brain. In fact, it's one of the regions that has the most connections. So you would have not only to transplant the amygdala, but also all the cables that connect it to all the other parts of the brain. So you're essentially changing the whole brain if you do that, or almost. And then if you do that, you're also changing all the connections from the brain to the rest of the body. So it's really impossible to think of the amygdala in isolation as an independent entity. And I think this goes actually back to the concept of interdependence or, you know, codependent origination, is that you can't just talk about the amygdala in isolation. So that's something to remember when we talk about changes in specific brain areas. It's really one way to see it, but we have to keep in mind that this affects the whole brain and the whole body as well. བྱས་ཙང་ད་དྲི་བ་འདི་ག་རེ་ལབ་ཡིན་པས་ན་ཨ་ནི། སྒོམ་ཉམས་ལེན་ཡོད་མཁན་གྱི་མི་གཅིག་གིས་ཨ་ནི་ཁམས་ཚིག་ཀླད་ཤུ་དེ་བཀོག་བྱས་ཨ་ནི་སྒོམ་ཉམས་ལེན་མེད་མཁན་གྱི་ཨ་ནི་མི་གཅིག་གི་ཀླད་པའི་ནང་ལོགས་ལ་བླུགས་པ་ཡིན་པས་ན། ཨ་ནི་ད་ལྟ་ཨ་ནི་སྒོམ་ཉམས་ལེན་མེད་མཁན་གྱི་མི་དེ་ཨ་ནི་སྔོན་མ་སྒོམ་ཉམས་ལེན་ཡོད་མཁན་གྱི་མི་དེ་གི་ཨ་ནི་ཁྱད་ཆོས་བཟང་ང་དེ་ཚོ་ཡོང་གི་རེད་མ་རེད། ཡོང་གི་ཡོད་རེད་པས། ད་ཁྱད་པར་བྱུང་གི་རེད་པས་ལབ་དུས་དྲི་བ་དེ་གི་ལན་ག་རེ་ལབ་ཡིན་པས་ན། དེ་འདྲའི་ཡོང་ཐབས་ཡོད་མ་རེད། ཡོང་ཐབས་མེད་པའི་རྒྱུ་མཚན་གྱིས་ག་རེ་ལབ་ཡིན་པས་ན། ཨ་ནི་ང་ཚོ་ཁམས་ཚིགས་ཀླད་ཤུ་ཟེར་དུས་ཙམ་པ་ལ་ཨ་ནི་ཀླད་པའི་གི་ནང་ལོགས་ལ་ཨ་ནི་སོ་སོ་སོ་རང་ག་བ་ཨ་ནི་འདུག་བསྡད་དེ་ཉིད་ཀྱི་ཨ་ནི་དབང་པོ་གཅིག་ཆགས་ཡོད་མ་རེད། ཨ་ནི་ཁམས་ཚིགས་ཀླད་ཤུ་ཟེར་ཡ་འདི་ཨ་ནི་ཀླད་པའི་གི་ནང་ལོགས་ནས་ཨ་ནི་གནས་བྱེ་བྲག་པ་གང་ཡང་རུང་བ་ཅིག་ཡིན་པ་མ་ཟད། ཨ་ནི་འདི་ཀླད་པའི་གི་གནས་གཞན་པ་ལ་ཨ་ནི་རྩ་ལམ་གྱི་མཐུད་མང་ཤོས་ཡོད་མཁན་གྱི་ཨ་ནི་ཀླད་པའི་གི་གནས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་འདི་ལབ་དུས་ཙམ་པ་ད་གལ་སྲིད་ཁྱེད་རང་གི་ཁམས་ཚིགས་ཀླད་ཤུ་བཀོག་དགོས་ཀྱི་ཡོད་པ་ཡིན་ན་ཁོ་བཀོག་པ་མ་ཟད་ཨ་ནི་ཁོ་ནས་ཕར་ཨ་ནི་མཐུད་བསྡད་སའི་གི་ཀླད་པའི་གི་གནས་གཞན་པ་འདི་ཚོ་ཚང་མ་ལ་འགྲོ་མཁན་གྱི་ད་ལྟ་རྩ་འདི་ཚོ་ཡང་བཀོག་དགོས་ཀྱི་ཡོད་རེད། བྱས་ཙང་རྩ་འདི་ཚོ་བཀོག་པ་ཡིན་པས་ན་རྩ་འདི་ཚོ་ག་པར་མཐུད་བསྡད་ཡོད་རེད་ལབ་པ་ཡིན་པས་ན་ཨ་ནི་ཁྱེད་རང་གི་ཨ་ནི་གཟུགས་པོའི་གི་ཡན་ལག་གཞན་པ་འདི་ཚོ་ཚང་མ་ད་དོན་ལྔ་སྣོད་དྲུག་ཚང་མ་ལ་ཨ་ནི་མཐུད་བསྡད་ཀྱི་ཡོད་རེད། བྱས་ཙང་འདི་ལབ་དུས་ཙམ་པ་ལ་ཨ་ནི་ཆུང་ཆུང་ཆ་ཤས་ཆུང་ཆུང་གཅིག་དེ་ནས་བཀོག་བྱས་ཨ་ནི་ཕར་ལ་ཨ་ནི་འདུག་ཕར་བཏབ་བཞག་ཡ་དེ་འདྲས་ཡོང་གི་ཡོད་མ་རེད། བྱས་ཙང་འདི་ལབ་དུས་ཙམ་པ་ལ་ད་ཅི་འདི་སྔོན་ལ་ང་ཚོ་རྟེན་འབྲེལ་གྱི་ཨ་ནི་སྐད་ཆ་མང་པོ་བཤད་ཡིན་པ། བྱས་ཙང་དེ་ག་རང་ཆགས་བསྡད་ཡོད་རེད། ཨ་ནི་ཀླད་པའི་གི་གནས་འདི་ཚོ་ལས་ཀ་བྱེད་ཡོང་དུས་ཙམ་པ་ལ་ཨ་ནི་གནས་ཀྱི་ཆ་ཤས་གཞན་པ་ཚང་མ་ཨ་ནི་ཅིག་མཉམ་རུབ་གཅིག་འབྲེལ་གྱི་ཐོག་ནས་ཨ་ནི་བྱ་བ་བྱེད་བསྡད་ཡ་ཅིག་མ་གཏོགས་སོ་སོ་སོ་ཨ་ནི་རང་ག་བ་བྱས་བྱས་ཨ་ནི་ལས་ཀ་བྱེད་བསྡད་ཡ་ཅིག་ཡོང་གི་ཡོད་མ་རེད། བྱས་ཙང་བཀོག་ཆོག་ཆོག་ཡོད་མ་རེད། So let me pose the same question to the Geshes here, but maybe slightly modified, which is, suppose you take a person who is a highly realized meditation master, and you take their brain and you transplant it in another person. What do you think will happen? བྱས་ཙང་ད་འདི་དྲི་བ་འདི་ངས་དགེ་འདུན་པ་ཚོ་ལ་ཕར་རང་འཇགས་བསྐུར་གྱི་ཡིན་ཟིན་པས་ན་དྲི་བ་འདི་ཏིས་འགྱུར་བ་གཏོང་གི་ཡིན། འགྱུར་བ་ག་རེ་གཏང་གི་ཡིན་ལབ་ཡིན་པ་ན་ཁམས་ཚིགས་ཀླད་ཤུ་ཚར་ད་ཀླད་པ་ཆ་ཚང་ཡིན་པ་ཆ་ཞོག་བྱས་ཙང་ཨ་ནི་ཅིག་སྒོམ་ཉམས་ལེན་ཡག་པོ་ཡོད་པའི་གི་ཨ་ནི་ད་མི་གཅིག་གི་ཀླད་པ་དེ་ཚོ་བཀོག་བྱས་ཨ་ནི་མི་གཞན་པ་གཅིག་གི་ཀླད་པའི་ནང་མགོ་གི་ནང་ལོགས་ལ་ཨ་ནི་བཞག་པ་ཡིན་པས་ན་ཨ་ནི་ག་རེ་ཡོང་གི་རེད་པས། སུ་ཆགས་ཀྱི་རེད་པས། ད་སྔོན་དེ་ཆགས་ཀྱི་རེད། རྗེས་དེ་ཆགས་ཀྱི་རེད། དེ་ནང་ཆོས་ཐོག་ཏུ་སོང་ནོ་ལ་ཨ་ནི་ཅིག་ཁུངས་ཐུབ་པ་དེ་ནི་བཤད་ཡ་མཐོང་མ་མྱོང་། ཡིན་ན་ཡང་ཡོང་མ་རེད་དྲན་འདུག་རྒྱུ་མཚན་ག་རེ་ཟེར་ན་ལ་ད་སོ་སོའི་སེམས་ཀྱི་སྡུག་བསྔལ་ཡིན་ན་རེད། ལུས་ཀྱི་སྡུག་བསྔལ་ཡིན་ན་དེ་བདག་ཅག་སྟོན་པ་གི་སོ་སོ་རང་ངོས་ནས་ནི་འབད་རྩོལ་བྱས་ནས་འབད་དགོས་པ་ཅིག་ལས་ཕལ་ཆེར་ཡག་དེ་ཚུར་ལས་ནི་ལྗིད་པོ་བྱས་ཡོང་མ་རེད་ཟེར། སྡུག་བསྔལ་དང་བདེ་བ་ག་རེ་ནི་ལྗིད་པོ་བྱས་ཡོང་མ་རེད། ག་རེ་བྱས་པ་རེད་ཟེར་ན་ནི་དེ་འདྲ་བྱས་ཐུབ་པ་ཡིན་ན་བདག་ཅག་སྟོན་པས་བྱས་རེད། ཉིད་ཀྱི་སྡུག་བསྔལ་ག་རེ། འགྲོ་བའི་སྡུག་བསྔལ་ཆགས་ཀྱི་མི་འཚལ་ལ། ཉིད་ཀྱིས་ཐོབ་པ་གཞན་ལ་སྤོང་མི་ནུས། ཆོས་ཉིད་བདེན་པར་བལྟས་པས་གྲོལ་བར་འགྱུར་ཟེར། ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྟོགས་པ་ལྟ་བུ་ད་གཅིག་པ་རེད། ཨ་ནི་ཕ་གི་ཡག་པ་ཅིག་སྡུག་པ་དེ་ཚུར་ལ་སྤོ་ཡ་ཡོད་མ་རེད། ཨ་ནི་འགྲོ་བ་སེམས་ཅན་གྱི་སྡུག་བསྔལ་ཚོ་ཕྱག་གིས་སེལ་བ་ཡོད་མ་རེད། འོ་ན་ག་རེ་བྱེད་དགོས་རེད་ཟེར་ན་དེ་ཚོ་ལ་བླང་དོར་གྱི་གནས་བསྟན་ནས་བླང་བྱ་འདི་ཡིན་དོར་བྱ་འདི་ཡིན་ཟེར་ནས་བླང་དོར་གྱི་གནས་བསྟན་ནས་གྲོལ་བར་འགྱུར་བ་ལས། ལྗིད་པོ་བྱས་ཡོད་མ་རེད་ཟེར་བ་དེ་ང་རང་སྒེར་གྱི་བསམ་ཚུལ་ཡིན། དེ་དུས་ཙམ་པ་ཀླད་པ་ལྗིད་པོ་བྱས་ཡ་དེ་ནང་ཆོས་ནང་དེ་འདྲའི་མཐོང་མ་མྱོང་། ངས་འདི་གཅིག་བྱས་ན་ནང་ཆོས་རྒྱ་ཆེན་པོ་ཞེ་དྲག་རེད་ནས་འཛམ་བུ་གླིང་ནང་ཤེས་ཡོན་གྱི་ནང་ནས་ན་ང་རང་ངོས་ནས་ནི་ངོས་འཛིན་བྱས་ཏེ་རྒྱ་ཆེ་ཤོས་དང་གཏིང་ཟབ་ཤོས་དཀའ་ལས་ཁག་ཤོས་འདྲ་ནང་ཆོས་ཀྱི་སློབ་སྦྱོང་འདྲ་བྱས་དེ་ཡོང་མེད་དུ་མཐོང་མ་ཐུབ། དེ་ནི་སྒེར་གྱི་བསམ་ཚུལ་བྱས་ན་དེ་རྩ་བ་ཉིད་ནས་ཡོང་མ་རེད་འདུག་ངས་དེ་ག་ཚིག་ཐུང་ཐུང་ཞིག་ཞུས་ཆོག་ག་རེ་ཟེར་ན་ང་ཚོ་སྒོམ་སྒྲུབ་ཉམས་ལེན་ཟེར་ཡ་དེ་སེམས་ཀྱི་ཡོན་ཏན་ཅིག་བཤད་ཀྱི་ཡོད་རེད། སེམས་ཀྱི་ཡོན་ཏན་གཅིག་དང་ཀླད་པ་གཉིས་དེ་ང་ཚོ་ནང་པའི་གཞུང་ནང་ནས་བཤད་ཡོད་ན་སེམས་དང་ཀླད་པ་གཉིས་དེ་གཅིག་ཏུ་གྱུར་ནས་བཞག་གི་མ་རེད། དཔེ་ཁ་ཁ་བཞག་གི་ཡོད་ཙང་དེ་སྐོར་ནས་ཡོང་ཡ་ཁོ་ར་ཡོད་མ་རེད་ཞུ་བ་ཡིན། ག་རེ་ཟེར་ན་ཡོད་ད་ལྟ་སྒོམ་སྒྲུབ་ཟེར་ཡ་དེ་སེམས་ཀྱི་སྐོར་བཤད་ཀྱི་ཡོད་ཙང་འདི་ཀླད་པའི་སྒང་ལ་ཡང་འགྲོ་ས་ཡོད་མ་རེད། ཨ་ནི་གཙོ་བོ་ཁོ་རང་གསུང་ཡ་དེ་རེད། ད་ལྟ་ངེད་ཀྱི་རྟོགས་པ་གཞན་ལ་སྤོ་མི་འདི་ག་ར་དེ་རེད། ཆོས་ཉིད་བདེན་པ་འགྲོ་བའི་སྡུག་བསྔལ་ཆགས་མི་འཚལ་ལ། ངེད་ཀྱི་རྟོགས་པ་གཞན་ལ་སྤོ་མི་འདི་ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར། སོ་སོའི་དེ་སྡུག་བསྔལ་དེ་སོ་སོ་རང་ཉིད་སེལ་དགོས་རེད་མ་གཏོགས་དེ་འདྲ་བྱེད་ཀྱི་ཡོད་ན་སངས་རྒྱས་བཅོམ་ལྡན་འདས་ལ་བརྩེ་བ་མེད་པ་དང་དེ་མ་རེད། གཉེན་ནས་བསད་ཚར་ཡ་དེ་ལྷག་དགོས་ཡ་རྒྱུ་མཚན་དེ་འོ་འདི་སྤོ་ས་མེད་ཙང་ལྷག་དེ་འགྱོ་ཅིག་དེ་འདྲ་ཞིག་ཟེར་བ་རེད་དྲན་གྱི་འདུག་འདུག་ཅན། འདི་གང་ད་ང་རང་གི་སྣོན་པ་དང་དེ་ཁོང་གི་སྣོན་པ་དེ་རྒྱབ་ན་སོང་། ད་སྤྱིར་བཏང་གི་ད་ལྟ་ང་ཚོ་ད་དགེ་བཤེས་ལགས་ཡོད་དུས་ཅི་ནས་གསུང་བ་ནང་བཞིན་རེད། ད་ང་ཚོ་ཅིག་འགྲོ་བའི་སྡུག་བསྔལ་ཟེར་ཡ་དེ་དངོས་གནས་ཅིག་ད་ཆོས་ཀྱི་ནང་དུ་ཅི་ནས་ང་ཚོ་སྟོད་ལོ་ཁྲུ་ཁྲུ་ཡི་ཁྲུ་བཞག་དེ་འདྲའི་གི་མེད་ཡ་བཟོ་བཞག་ཅིག་ཡོད་མ་རེད་ཟེར་དུས་ཅི་ནང་ཆོས་ན་གསུང་བ་རེད་པ། དེ་འདྲ་ཡིན་དུས་ཚང་མ་ལ་ད་དེ་འདྲའི་གི་སྡུག་བསྔལ་དེ་མེད་པ་བཟོ་བ་ལ་ད་ལྟ་གི་ཨ་ནི་ང་ཚོ་ཁམས་ཚན་ར་བ་ལ་འདི་ཀླད་པ་གི་ནང་གི་ད་ཁོང་ཁྲོ་ང་རྒྱལ་ཕྲག་དོག་ལ་སོགས་པ་འཛིན་བྱེད་ཀྱི་ད་ཨ་ནི་ཕྲ་ཕུང་དེ་ཚོ་ཨ་ནི་ཚུར་བཀོག་ནས་བརྗེ་པོ་རྒྱབ་འཇོག་ཡོད་རེད་པས་ལབ་ཡིན་ན་ཡོད་མ་རེད་ཟེར་ཏེ་ད་ལྟ་དེའི་ཚན་རིག་མཁན་གྱི་དུས་སུ་བྱས་ན་དེ་ཀ་ས་ཀ་བ་འདྲེར་དེ་ཡོད་རེད། འདི་དཀའ་ལས་ཁག་པོ་རེད་ལབ་སོང་། དེ་ངས་བདེན་པ་ཡིན་གྱི་རེད་ཟེར། ཁོ་རང་ཚོ་དཔེ་གསར་བཅད་ཞུ་ཡོད་ར་གཟིགས་རགས་པའི་སྒོ་ནས་མ་ཕྲ་ཞིབ་ཕྲ་མོ་བྱེད་ཀྱི་འདུག་ཚན་རིག་པ་དཔེ་ཧ་ཅང་གི་ཕྲ་མོ་རེད། དེའི་ཆ་ནས་ཟེར་ཁོ་བདེན་པ་ཡོད་ཀྱི་རེད་བསམ་གྱི་འདུག་རེད། ད་ཡིན་ན་ཡང་དེ་ཨ་ནི་བཀོག་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་ཁོང་ཁྲོ་ང་རྒྱལ་ཕྲག་དོག་ཚང་མ་རྩ་བ་ནས་མེད་ཡ་བཟོ་བ་ཡོད་མ་རེད་པས་ལབ་པ་ཡིན་ན། དེ་ཡོད་རེད། གང་ཡིན་ཞུ་བ་ཡིན་ན། གཙོ་བོ་ཡིན་ཙི་གི་ང་ཚོ་ཅིག་སེམས་ཡིན་ཙི་གི་ཞི་བདེ་ཡོང་བ་གི་ཐོག་ལ་ད་སྒོམ་སྒྲུབ་ཉམས་ལེན་བྱེད་ཡ་དེ་ཨ་ནི་གོང་ནས་གོང་དུ་འཕེལ་ན་འདུག་ཅིག་ནས་འགྲོ་བ་ཡིན་ན། དེ་ཏན་ཏན་ཡིན་ཙི་གི་ང་ཚོ་བསམ་བློ་ནང་གི་སྡུག་བསྔལ་ལ་སོགས་བསྒྱུར་བཅོས་གཏོང་ཡ་དེ་མེད་ཡ་བཟོ་གི་ཀླད་པ་ཨ་ནི་དེ་ཅིག་བསྒྱུར་བཅོས་གཏོང་ཡ་གི་ཐབས་ལམ་དེ་ཡོང་གི་རེད་བསམ་གི་འདུག་དེ་འདྲའི་གི་ཐབས་ལམ་ཡོང་ཡ་དེ་གཙོ་བོ་ད་ལྟ་ཚན་རིག་པ་རྒན་གིས་གསུངས་པ་ནང་བཞིན་མི་ལ་ཕར་བརྟག་དཔྱད་བྱས་དེ་གཅིག་པུ་མ་ཡིན་པ། ཚན་རིག་པ་ཡིན་ན་རང་ཉིད་ཀྱིས་སྒོམ་ནས། འགྲོ་གི་འདུག་འགྲོ་གི་མི་འདུག་བརྟག་དཔྱད་བྱས་ཏེ་ངས་གལ་ཆེན་པོ་དེ་མཐོང་གི་ཡོད། དེ་མ་གཏོགས་མི་གཅིག་ལ་ཕར་མགོ་ལ་ཡིན་ཙི་གི་པའི་སྐམ་ནི་ར་དེ་གཅིག་གི་འདུག་གཅིག་མི་འདུག་ཟེར་ཕར་གློག་བརྙན་ནང་ལྟ་དེ་ར་རང་ཉིད་ཀྱིས་ཚུར་སྒོམ་བཞག་ཡིན་ན་དེ་སྟབས་བདེ་བོ་མིན་འགྲོ་བསམ་གི། དེའི་རྒྱུ་མཚན་ལ་བརྟེན་ནས་ཁོང་རིགས་ལ་ཁྱེད་རང་གི་སྒོམ་ཉམས་ལེན་དེའི་ཕྱོགས་ལ་ག་འདྲས་ཅིག་ན་ནས་སྒོམ་མྱོང་ཟེར་གི་དྲི་བ་དེ་དུས་དང་ཡིན་ཞོར་དུ་མཉམ་དུ། The translation of the first response. So Geshe-la says that even though I did not came across a specific mention of brain surgery in Buddhist text, but I think that this is not possible, because if this is possible, and if a characteristics or the qualities that positive things that gained through meditation by one person can be transferred to another person who did not put any effort in that, then it completely disturbs the law of karma. Because in order to gain positive karma and in order to dispel negative emotions or whatever negative associated with your mind or the mental stream, you have to do it by yourself. Otherwise, if you can transfer someone's power to another, then for Buddha, I think he has no shortage of compassion for the sentient beings. So he will going to transfer his nature of Buddha to all of us, and we might have become enlightened a very long time back. And so since the reason why we are sentient beings and the reason why we are not Buddha means that one cannot transfer the qualities that gain through their own efforts from one person to another. And then Geshe-la says that, yes, I agree with my colleague. It is same as what he had said, that we cannot transfer our qualities to another person, because when we talk about the positive qualities of this compassion and the other positive mental states, it is related with our mental stream or the mental consciousness, it is not a quality of the brain itself. Since it is the quality of the mind and not the brain, then we cannot transfer it from one to the another. If that happens, then same as my colleague says, it disrupts the law of the karma. And then third, Geshe-la, he says that in terms of removing amygdala as a physical entity in the brain, I agree with Professor Gail that it may be very difficult to do that. But from Buddhist point of view, brain and mind or the consciousness are two different things. Even though we cannot remove or transplant amygdala from one person to another, but through our own efforts, we can actually train our mind and make changes to the mind. That means mind training is possible. And the third thing is that, so since when you do this kind of research on the brain activities with the contemplative practitioners, and this is a caution back to you, we believe that it is important also for the scientists to do the contemplative practices and then see what are the changes happening in your psychological level and also at the physical level. So do you have any experience of doing contemplative practices and actually recognizing or seeing the changes in your mental and physical level? Thanks for asking. This is indeed what drew me to this field of research, is because I had the good opportunity to be introduced to some of these practices, and I did find them extremely beneficial for myself and for my relations with people I knew. And so that's really what motivated my interest in studying them scientifically, because as a scientist, I was really curious to see, like, how does this work? This is changing me and my body and my, you know, being. And because of my scientific training, I wanted to investigate that from a scientific perspective. So, yeah. A comment and a suggestion. It seems like the transplant idea is probably not going to work. So my suggestion is I think we got to go for the compassion pill. I think this is possible. And so I can visualize a big marketing campaign with the smiling monk holding the compassion pill. We sell to the United States, cheap price. All the profits go to TCV, Tibetan Children Village. And you include in each box a little information about Buddhist teaching. And of course, the pill is just sugar, it's pure placebo, so you still get the benefit. We have a major world company waiting to be created. But in the meantime, actually fantastic questions, and you can see that if you probe these further, there are deep issues about what's the nature of the self, who owns experiences as they happen. So, for example, there are two alternate hypotheses. One is that karma adheres to the person who does the meditation. The other possibility is that karma adheres to the brain that does meditation. And nothing we have discussed so far has decisively refuted the latter hypothesis, right? So it's possible that karma belongs to the brain, in which case you get the karma when you get the transplant. But that doesn't work with the next life idea, though. So. Right. But we have a couple more very interesting questions. So I'm going to ask, I think we might have time for one. Okay, so does cultural difference and genotype of a person affect the results of meditation practice? Okay, so first I will translate Gail's response and Chris comment. རྒན་ལགས་ཀྱིས་ད་ལྟ་འདི་དྲི་བ་བརྗོད་པ་དེ་རྒན་ལགས་འདི་གི་ལན་དེ་རྒན་ལགས་མོ་རང་ག་རེ་གསུངས་ལབ་ཡིན་པས་ན། རེད། ཨ་ནི་ང་ཚོ་ཚན་རིག་པ་ཚོའི་ངོས་ནས་ཡིན་པ་ཡིན་པས་ན་ཨ་ནི་སྒོམ་ཉམས་ལེན་བྱེད་ཡ་དེ་ཁྱེད་རང་གི་ལབ་པ་ནང་བཞིན་དཔེ་གལ་ཆེན་པོ་རེད། དེ་ག་ནང་བཞིན་ང་རང་ཨ་ནི་དེ་འདྲའི་གི་ཨ་ནི་ཉམས་ལེན་ག་ལ་གང་འཚམ་ཕྲ་ལ་ཕྲན་བུ་ཟེར་ཡ་སྦྱོར་བ་དེ་འདྲའི་བྱེད་ཡ་གོ་སྐབས་བྱུང་སོང་། གོ་སྐབས་བྱུང་བའི་གི་རྒྱུ་མཚན་ལ་བརྟེན་ནས་ང་རང་གི་ལུས་དང་སེམས་ལ་ཨ་ནི་འགྱུར་བ་ཆེན་པོ་ཅིག་འགྲོ་གི་འདུག། འགྱུར་བ་ཆེན་པོ་ཕྱིན་པའི་གི་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་ད་ལྟ་བར་དུ་ངས་གི་ཨ་ནི་འདིའི་ཐོག་ལ་བརྟག་དཔྱད་བྱེད་ཡ་གི་ཨ་ནི་དོ་སྣང་བྱེད་དགོས་ཡ་རྒྱུ་མཚན་དེ་ལ་ཐུག་བསྡད་ཡོད། ང་རང་ཨ་ནི་ཚན་རིག་གི་ཨ་ནི་སློབ་སྦྱོང་ད་ཡང་བྱེད་མཁན་ཞིག་ཡིན་པ་སོང་ཙང་ཨ་ནི་དེ་འདྲའི་གི་ཨ་ནི་སྒོམ་ཉམས་ལེན་གྱི་འགྱུར་བ་དེ་ཚོ་ཨ་ནི་ཅིག་ཚན་རིག་གི་ལམ་ནས་ཨ་ནི་བརྟག་དཔྱད་བྱེད་ཡ་གི་ཐབས་ཤེས་ག་རེ་ག་རེ་འདུག་འདི་ལྟ་ཡ་གི་དོ་སྣང་བྱུང་རྗེས་ཨ་ནི་ང་ལས་ཀ་དེ་བྱེད་བཞིན་པ་ཡིན་ཟེར་ཡ་འདི་གཅིག་བྱས། ད་རྒན་ལགས་ཁོ་རང་གིས་ག་རེ་གསུངས་ལབ་ཡིན་པས་ན། འདི་འདྲ་ཡིན་ན་ཡག་པོ་འདུག། ད་བྱས་ཙང་ཨ་ནི་ད་ལྟ་ཀླད་པ་ཕར་ཚུར་བཏང་བྱས་ཨ་ནི་གཅིག་གིས་ཨ་ནི་སྒོམ་ཉམས་ལེན་གྱི་ད་འབྲས་བུ་དེ་ཚོ་ཨ་ནི་གཞན་པ་ལ་ཕར་སྤོ་ཡ་ཡོད་ས་ཡོད་མ་རེད། ད་བྱས་ཙང་འདི་ལ་ཙམ་པ་ལ་སྙིང་རྗེ་འདི་ཕར་ཚུར་ཨ་ནི་བརྗེ་པོ་རྒྱག་ཡ་ཡོད་ས་མ་རེད། བྱས་ཙང་འདི་ཡིན་དུས་ཙམ་པ་ལ་ད་ང་ཚོ་ཁ་ཅིག་ལ་སྙིང་རྗེ་གི་སྨན་བཟོ་ཡ་ཡོད་རེད། སྙིང་རྗེ་གི་སྨན་ཅིག་བཟོས། ཨ་ནི་འདི་སྨན་ཡོད་ལ་ཨ་ནི་སྨན་གྱི་པགས་པ་འདི་སྒང་ལ་ཨ་ནི་དགེ་འདུན་པ་གད་མོ་ཤོར་བསྡད་རྒྱུ་ཞིག་བྱས། ཨ་ནི་འདིའི་ནང་ལོགས་ལ་ཨ་ནི་ནང་ཆོས་ཀྱི་ཁྱབ་བསྒྲགས་དེ་ཚོ་བྲིས་བཞག་རྒྱུ་ཞིག་བྱས། ཨ་ནི་འདིའི་སྨན་འདི་བཙོངས་བྱས་ཨ་ནི་ཁེ་འབབ་དེ་ཚོ་ཚང་མ་ཨ་ནི་TCV སློབ་ཕྲུག་དེ་ཚོ་ལ་ཨ་ནི་ཕར་ཞལ་འདེབས་རྒྱག་ཡ་བྱས། དེ་འདྲ་ཞིག་རེད། བྱས་ཙང་ད་སྨན་འདི་བཟོ་ཡ་དཀའ་ལས་ཁག་པོ་ཡོད་མ་རེད། ནང་ལོགས་ལ་ང་ཚོ་ཨ་ནི་བྱེ་མ་ཀ་ར་རིལ་རིལ་བཟོས་བཞག་རྒྱུ་བཟོས་བླུགས་བཞག་ན་འགྲིག་གི་རེད། ག་ཅི་ལབ་ན་དེང་སང་placebo effect ལབ་ཙམ་པ་ལ་ཨ་ནི་སྨན་རྫུན་གྱི་ནུས་པ་ཟེར་ཡ་ཞིག་འདུག། སྨན་རྫུན་གྱི་ཤུགས་རྐྱེན་ཟེར་ཡ། བྱས་ཙང་ཨ་ནི་འདི་བྱེད་ཡ་ཡོད་རེད། བྱས་ཙང་ནུས་པ་ཐོན་གྱི་རེད། བྱས་ཙང་ཟ་ཡིན་བསམ་དུས་ཙམ་པ་ལ་ཡང་ཟ་བའི་ནུས་པ་ཐོན་ལ་ཡ་ཞིག་འདུག། བྱས་ཙང་བྱེ་མ་ཀ་ར་བཙོང་ཡ་ཡོད་རེད་ཟེར། ད་རྒན་ལགས་ཁོ་རང་གིས་ག་རེ་ལབ་རེད་ལབ་ཡིན་པས་ན། ཨ་ནི་ད་འདུག་སེ་བལྟས་དུས་ཙམ་པ་ལ་ཟེར་བ། ཨ་ནི་སྙིང་རྗེ་ཨ་ནི་ད་ལྟ་ཅིག་ཀླད་པ་ཕར་ཚུར་ཨ་ནི་བརྗེ་པོ་རྒྱག་ཡ་ཡོད་མེད་དང་ཨ་ནི་ཤེས་པ་ཐོག་ནས་ཨ་ནི་ཅིག་ད་ལྟ་སྒོམ་ཉམས་ལེན་ཕར་ཚུར་བརྗེ་པོ་རྒྱག་ཡ་མེད་པའི་ཨ་ནི་སྐད་ཆ་བཤད་སོང་། བྱས་ཙང་ལན་ཡིན་པས་ན་ད་ཀརྨ་ཟེར་ཡ་འདི། ད་ལས་རྒྱུ་འབྲས་ཟེར་ཡ་འདི་དང་པོ་ཉིད་ལ་ཨ་ནི་ཤེས་པའི་གི་སྟེང་ལ་ཡོད། ཀླད་པའི་གི་སྟེང་ལ་ཡོད། གལ་སྲིད་ཨ་ནི་ཤེས་པའི་གི་སྟེང་ལ་ཡོད་པ་ཡིན་པས་ན་ཨ་ནི་ད་ བརྗེ་པོ་རྒྱག་ཐུབ་ཀྱི་མེད་པ་ཡིན་པས་ན། གལ་སྲིད་ལས་རྒྱུ་འབྲས་ཟེར་ཡ་དེ་ཀླད་པའི་ཐོག་ནས་ཨ་ནི་ལས་ཀ་བྱེད་ཀྱི་ཡོད་པ་ཡིན་པས་ན། ཨ་ནི་ཀླད་པ་བརྗེ་པོ་བརྒྱབ་པ་ཡིན་པས་ན་ཨ་ནི་རྒྱག་ཐུབ་ཡ་ཡོད་པ་འདྲ་ཞིག་ཆགས་ཀྱི་ཡོད་ས་རེད་འདྲ་ཞིག་ལབ་ཟེར་བ། རྒན་ལགས་འདི་ཡོང་གི་མ་རེད་ལབ་ཟེར་བ། ཨ་ནི་འདི་ཨ་ནི་སྐྱེ་བ་ཕྱི་མ་ལ་ད་ཅིག་འགྲོ་ཡ་ཁོ་རང་ཡོད་མ་རེད་གསུངས། ད་འདི་རྒན་ལགས་མོ་རང་ལ་རེད་ཤག་ད་དྲི་བ་དེ་རང་ཅང་ཨ་ནི་མིའི་གི་ཨ་ནི་རིག་གཞུང་གི་རྒྱབ་ལྗོངས་མ་འདྲ་བ་དང་། དེ་ག་ནང་བཞིན་ཨ་ནི་གཅིག་ད་ལྟ་ང་ཚོ་རིགས་རྫས་ཀྱི་ཨ་ནི་ད་རྒྱབ་ལྗོངས་མ་འདྲ་བ་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་ད་ལྟ་སྒོམ་ཉམས་ལེན་བྱེད་ཡ་དེ་ཚོ་གི་ཨ་ནི་ཤུགས་རྐྱེན་མ་འདྲ་བ་ཡོད་རེད་པས། ཡོང་གི་འདུག་པས་ལབ་ནས་དྲིས་ཤག Yeah, that's another great question. Indeed, so there hasn't been any such studies, but it's one of the topics of interest right now, is to determine if different types of people, either based on their cultural background or their development history as a child, what they have been through, or their genetic makeup, would benefit more from specific types of meditation training and so on and so forth. So this is a question of interest right now, and there's active research in those directions. བྱས་ཙང་ད་གནས་ཚུལ་འདི་ད་ལྟ་ཨ་ནི་ཅིག་ཉམས་ཞིབ་ཀྱི་ནང་ལོགས་ལ་དོ་སྣང་སླེབས་བསྡད་སའི་གི་ཨ་ནི་ད་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་འདི་ག་རེ་ལབ་ཡིན་པས་ན། ཨ་ནི་ཅིག་མི་སོ་སོའི་ཨ་ནི་རིག་གཞུང་གི་རྒྱབ་ལྗོངས་མ་འདྲ་བ། དེ་ག་ནང་བཞིན་ཨ་ནི་མི་རིགས་ཀྱི་ཆ་ནས་ད་ཅིག་རིགས་རྫས་ཀྱི་ཆ་ནས་ཨ་ནི་རྒྱབ་ལྗོངས་མ་འདྲ་བ། དེ་ག་ནང་བཞིན་ཨ་ནི་ཅིག་ཕྲུ་གུ་ཆུང་ཆུང་ནས་ཡང་ཨ་ནི་འཚར་ལོངས་བྱེད་ཡ་གི་བརྒྱུད་རིམ་གྱི་ཁྲོད་ལ་ཨ་ནི་རྒྱབ་ལྗོངས་མ་འདྲ་བ་ཡོད་པ་དེ་ཚོ་ཨ་ནི་གཞི་ལ་བཞག་བྱས། ཡང་ཁོང་ཚོ་ལ་ཨ་ནི་ཅིག་ད་ལྟ་སྒོམ་ཉམས་ལེན་གྱི་ཨ་ནི་ཐབས་ལམ་དེ་ཚོའི་གི་ནང་ལོགས་ནས་ཨ་ནི་ཉམས་ལེན་བྱེ་བྲག་པ་ག་འདི་ཨ་ནི་ནུས་པ་ཐོན་པ་འདུག་མི་འདུག་ཨ་ནི་འདི་ད་ལྟ་བརྟག་དཔྱད་བྱེད་ཡ་གི་ཨ་ནི་དོ་སྣང་སླེབས་བསྡད་ཀྱི་ཡོད་རེད། བྱས་ཙང་བྱེད་ཀྱི་ཡོད་རེད། ད་འགོ་བཙུགས་ཡོད། We're almost out of time in this session, but if the geshes have something to finish off this session, that would be great. བྱས་ཙང་དུས་ཚོད་རྫོགས་འདུག་རྫོགས་བཞག་ཟེར་ར་ཡིན་ན། ད་དགེ་བཤེས་ལགས་རྣམ་པ་ཚོ་ལ་མཇུག་བསྡོམས་ཀྱི་ཨ་ནི་བཀའ་མོལ་གསུང་ཡ་ཡོད་པ་ཡིན་ན་གསུང་རོགས་གྱིས། ད་ལྟ་ངས་ག་རེ་ཟེར་ན། སྔོན་མ་རྒྱལ་བ་རིན་པོ་ཆེ་ད་འདི་མང་པོ་ཅིག་རྒྱལ་བ་རིན་པོ་ཆེ་བཀའ་སློབ་གསུང་མཁན་མང་པོ་ཅིག་ཤེས་འདོད་ཡོད་ཀྱི་རེད། ཨ་ནི་གཅིག་བྱས་ན་ཁོ་རང་ཚོ་ཚོགས་པ་ཡིན་གྱི་རེད། ལྷག་པར་དུ་ད་ལྟ་སྒོམ་སྒྲུབ་པ་ཚོ་ལ་གི་འགྲོ་བ་ལ་བརྟག་དཔྱད་བྱེད་མཁན་ཚོ་ལ་རྒྱལ་བ་རིན་པོ་ཆེ་སྙིང་རྗེ་ག་རེ་ཕན་འདུག་ཟེར་ན། གཞན་ལ་སྙིང་རྗེ་དགོས་པའི་ཀླད་པ་གི་ཀླད་རྩ་དེ་དང་། གཞན་ལ་རང་ལ་སྙིང་རྗེ་ད་རང་ལ་སྙིང་རྗེ་ཟེར་ན་རང་གི་སྡུག་བསྔལ་ལ་མི་བཟོད་པའི་གི་ཀླད་པའི་ལས་ཀ་བྱེད་མཁན་གི་ཀླད་པའི་གི་ནི་གི་གནས་དེ་གཅིག་པ་རེད་འདུག་དེ་ལ་རྒྱལ་བ་རིན་པོ་ཆེ་ག་རེ་གསུངས་འདུག་ཨོ་དེ་ཀླད་པ་དེ་ལྐུགས་པ་ཞེ་དྲག་རེད་འདུག་ཟེར་ནས། ཡིན་གཅིག་མིན་གཅིག་ཁྱོད་རང་ཚོ་ནི་ད་ལྟ་གཞན་ལ་སྙིང་རྗེ་དགོས་པ་དེ་དང་། ཨ་ནི་རང་གི་སྡུག་བསྔལ་ལ་མི་བཟོད་པ་གཉིས་ཀླད་རྩ་གཉིས་ལ་ཡ། ཨ་ནི་ཡི་གེ་ཀླད་པའི་ལས་ཀ་བྱེད་དུ་དང་བྱེད་ལས་བྱེད་དུ་གཅིག་པ་གཅིག་རྐྱང་ཡིན་ན། གཞན་ལ་སྙིང་རྗེ་དགོས་པ་དེ་གི་ཡ་སོ་སོ་ལ་བློ་ཁོག་སྤྲད་ཀྱི་ཡོད་རེད་ཟེར། སྤོབས་པ། རང་ལ་སྙིང་རྗེ་དགོས་པ་དེ་གི་ཡ་སོ་སོ་མི་ཉག་ཆགས་བཅུག་གི་ཡོད་རེད་ཟེར། དེ་གཉིས་བར་ལ་བརྟག་དཔྱད་བྱེད་ཤོག་ཟེར་དེ་འདྲ་ཞིག་བྱས་འདུག་དེའི་སྐོར་ལ་ཨ་ནི་བརྟག་དཔྱད་བྱས་པའི་ནི་ད་ག་རེ་ཟེར་མཇུག་འབྲས་འདྲ་ད་ནི་དགེ་ལགས་ལ་ཅིག་གསུང་བ་ཡོད་ན་མེད་ན་ཞུ་ཡ་ཡིན། So this is the last question for Gail again. And in neuroscience, you said that it has mentioned that the part of the brain responsible for the compassion towards a person who is feeling suffering, or the part of the area that activates when you see somebody in pain is same as you actually feel the pain. So from the brain point of view, you cannot distinguish between the pain towards yourself and the uneasiness that you feel because of your compassion towards somebody who is actually having the pain. So in terms of that, brain is a kind of a stupid one because these two are completely different. And one time His Holiness talked about this point, and he said that for this regard, I request scientists to do more research about this. And so do you have anything to add about this? Yes, definitely. Indeed, this doesn't make sense to me either. And I think the insula is quite a big area in the brain, and it's, again, involved in many other things than compassion for pain or suffering for oneself. It's involved in many, many different tasks. And so I don't think it means that the brain thinks it's the same thing when it's your own suffering or that of someone else. I think our instruments right now are limited, and so it looks like it's all happening in the insula, but it's not a very precise measure. One of my goals in my own research is to actually map out the insula in a much more precise manner and to see if indeed it's, which I believe it's not, is it the same exact area that's involved in your own pain and in watching someone else's pain, first of all? And then which parts of the insula exactly are we talking about in these practices and in other conditions? So I think there's just much more research that needs to be done on the insula, is the bottom line. བྱས་ཙང་ད་རང་ཉིད་སྡུག་བསྔལ་མྱོང་བའི་སྐབས་ཀྱི་ཨ་ནི་ཀླད་པའི་ནི་བྱ་བ་བྱེད་བསྡད་ཡ་ཅིག་ཡོད་རེད་ཟེར་ཡ་དང་། དེ་ག་ནང་བཞིན་ཨ་ནི་གཞན་སྡུག་བསྔལ་མྱོང་བའི་སྐབས་སུ་ལ་ཨ་ནི་དེ་ལ་བརྟེན་བྱས་ཨ་ནི་སྙིང་རྗེ་སྐྱེ་བའི་གི་བློ་དང་འབྲེལ་བའི་གི་ཀླད་པའི་གནས་ཐུན་མོང་ཆགས་ཀྱི་འདུག་ཟེར་ཡ་གི་ཀླད་པའི་གནས་འདི་ཨིན་སུ་ལ་ཟེར་ཡ་ད་ལྟ་ཕལ་ཆེར་ང་ཚོ་ཀླད་རྩ་ཡིན་ན་ཅིག་ཡིན་བསམ་སོང་། བྱས་ཙང་འདི་ཆགས་ཀྱི་ཡོད་རེད། བྱས་ཙང་འདི་རེད། བྱས་ཙང་ཨ་ནི་ཅིག་སྙིང་རྗེ་དང་ཨ་ནི་སོ་སོ་རང་ཉིད་ཨ་ནི་ད་མི་བདེ་བ་ཚོར་ཡ་འདི་གཉིས་གཉིས་ཨ་ནི་མྱོང་བའི་སྒོ་ནས་ཤེས་པའི་གནས་བབ་སྒོ་ནས་ཨ་ནི་ཐ་དད་ཆགས་བསྡད་ཀྱི་ཡོད་རེད། ཡིན་པས་ན་ཨ་ནི་ཀླད་པའི་ཆ་ནས་ཨ་ནི་འདི་དབྱེ་བ་ཕྱེ་ཐུབ་ཡོད་མ་རེད། བྱས་ཙང་འདི་ལབ་དུས་ཙམ་པ་གཅིག་འདི་ག་རེ་ལབ་ཡིན་པས་ན་ཨ་ནི་ད་ལྟ་ཨིན་སུ་ལ་ཟེར་ཡ་གི་ཀླད་པའི་གི་གནས་འདི་ཨ་ནི་ལས་ཀ་མང་པོ་ཞེ་པོ་ཅིག་ཡོད་བསྡད་ཀྱི་ཡོད་རེད། ལས་ཀ་མང་པོ་ཡོད་པའི་ནང་ནས་གཅིག་ག་རེ་ལབ་ཡིན་པས་ན་ཨ་ནི་སོ་སོ་སོ་ལ་སྡུག་བསྔལ་མྱོང་བའི་སྐབས་སུ་འདི་ཨ་ནི་ཚོར་ཡ་གཅིག་དང་ཨ་ནི་གཅིག་གཞན་ལ་ཨ་ནི་སྡུག་བསྔལ་མྱོང་བ་མཐོང་བའི་སྐབས་སུ་ལ་ཨ་ནི་འདིའི་གི་ཨ་ནི་གནས་ཚུལ་ལེན་ཡ་གོ་བ་ལེན་ཡ་ད་སྙིང་རྗེ་ལབ་ཡོད་ན་འདི་ལེན་ཡ་དེ་ག་ནང་བཞིན་འདི་མ་ཡིན་པའི་གི་ཨ་ནི་བྱེད་ལས་མང་པོ་ཞེ་པོ་ཅིག་ཡོད་བསྡད་ཀྱི་ཡོད་རེད། བྱས་ཙང་འདི་ལབ་དུས་ཙམ་པ་ལ་གནས་གཅིག་གིས་བྱ་བ་མང་པོ་བྱེད་ཀྱི་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་ད་ལྟ་ཨ་ནི་བྱ་བ་གཉིས་ཐུན་མོང་གི་གནས་གཅིག་ལ་སླེབས་པ་རེད། དེ་ག་ནང་བཞིན་ཨ་ནི་ཨིན་སུ་ལ་འདི་གནས་འདི་རྒྱ་ཆེན་པོ་ཡོད་པ་རྒྱ་ཆེན་པོ་ཡོད་པ་སོང་ཙང་འདིའི་ནང་ལོགས་ནས་ཨ་ནི་ས་ཁུལ་བྱེ་བྲག་པ་ག་རེ་ག་རེ་ཨ་ནི་བྱ་བ་ཐ་དད་འདུག་བྱས་ཙང་དེའི་སྐོར་ལ་ད་ལྟ་ཉམས་ཞིབ་མང་བ་བྱེད་དགོས་ཀྱི་ཡོད་རེད། ང་རང་སྒེར་གྱི་ད་ལྟ་ཨ་ནི་ཉམས་ཞིབ་གཅིག་ཨ་ནི་འདིའི་ཐོག་ལ་ཨིན་སུ་ལ་ཁོ་རང་ཨ་ནི་ཕར་སབ་ཊའིབ་བཀོད་བྱས་ཨ་ནི་འདིའི་ནང་ལོགས་ལ་ཨ་ནི་བྱེ་བྲག་པ་ཨ་ནི་ཡང་ནང་གསེས་ཀྱི་དབྱེ་བ་ཕྱེ་ནས་ད་འདི་འདྲའི་བརྟག་དཔྱད་བྱེད་དགོས་ཡ་འདི་འདྲའི་བྱེད་ཀྱི་ཡོད་ཆགས་ཀྱི་ཡོད་རེད་ད།